དེ་ནས་ད་ང་ཚོ་ཡི་སློབ་ཚན་ནང་ལོགས་ལ་མ་ས་འགྲོ་དེ་ར། གཞི་རྩ་གཙོ་བོ་འགྲོ་དེ་འགོ་ཚུགས་དགོས་རེད། དང་པོ་དེ་ལ་རྡུལ་ཕྲན་གྱི་མཚོན་བྱ་ལབ་དེ་ར། Atomic Hypothesis ལབ་དེ། ད་ཧའི་པོ་ཐེ་སིས་ལབ་དེ་སྔོན་མ་སྔོན་མ་ད་ག་འདྲས་ཅིག་རྒྱལ་རབས་དང་བསྟུན་ནས་ར། རྡུལ་ཕྲན་ལབ་དེ་སྐོར་ལ་ག་འདྲས་ཅིག་ཁོང་ཚོ་འཆར་སྣང་ཡོད་རེད། དེ་ནང་བཞིན་ག་འདྲས་ཅིག་ཁོང་ཚོ་གིས་རྙེད་ཡོད་རེད། དེ་འདྲའི་སྒང་ལ་མར་བང་རིམ་བཞིན་འགྲོ་བ་ཡིན་ན་ར། དེ་ནས་ག་རེ་དུས་རབས་ལྔ་པ་ནང་ལོགས་ལ་གྷི་རིས་ལབ་ཅིག་ར་ལུང་པ་ཅིག་གྷི་རིས་དེ་ཚོ་ད་དེ་གྷི་རིས་མི་དེ་ཚོ་ལ་གྷི་རིག་ལབ་ར། གྷི་རིག་བྱས། གྷི་རིག་དེ་ཚོ་ག་རེ་ལབ་ཡོད་ལབ་པ་ཡིན་ན། ཨ་ནི་སྔོན་མ་ངས་ཁོ་རང་ཚོ་བསམ་ཚུལ་འགྲོ་ཕྱིར་ད་བསམ་ཚུལ་ལབ་ནའི་རེད། ད་ཅིག་མི་ཁ་ཤས་མཁས་དབང་ཁ་ཤས་ཀྱིས་རྙེད་ཡོད་ཀྱི་ར། ག་རེ་བསམ་བཏང་ལབ་ན། ཨ་ནི་ཅིག་རྡོ་ནང་ལོགས་ལ་ར། ཨོ་ཁེ། འདི་ནས་ཀློག་ཤེ་ན་ར། གྷི་རིས་ཡུལ་མི་རྣམས་ཀྱི་ཚུལ་ལ་ར། ཨེ་ཊམ་བྱས། ཨེ་ཊམ་ཞེས་པ་རྡོའི་ཆ་ཤས་ཆུང་ཤོས་ཤིག་ཡོད་ལ། དེ་ཉིད་སླར་ཡང་སིལ་དུ་མེད་པར་འདོད་ར། ད་འདི་ཁོང་ཚོའི་ཡིད་ཆེས་ལབ་ནའི་ར། ཁོང་ཚོ་ཅིག་དེ་བསམ་ཚུལ་བརྗོད་ར། ག་ལ་ར། ཨེ་ཊམ་ལབ་ཀྱི་ཡོད་རེད། ཚིག་ཅིག་ར། ཚིག་ག་རེ། རྡུལ་ཕྲན་འདི་ར། རྡུལ་ཕྲན་འདི་ཨ་ནི་ཁ་ཅིག་ལབ་ན་རྡོ་ཡི་ཆ་ཤས་ཅིག་རེད་ཟེར། ད་རྡོ་ཡིན་ན་རེད། ཅིག་ཅ་ལག་དངོས་པོ་ཅིག་འདི་ཆ་ཤས་འདི་ག་རེ་ལབ་ན། ཁོ་རང་འདི་ལས་ལྷག་པ་ཨ་ནི་མར་ཆུང་ཆུང་བཟོ་མ་ཐུབ་པ། ཆ་ཤས་དབྱེ་མ་ཐུབ་པ་དེ་འདྲ་ཅིག་ཡོད་ལ། ཁོང་ཚོས་ཡིད་ཆེས་བྱེད་ཀྱི་ཡོད་རེད། དེ་འདྲ་ཅིག་ཁོང་ཚོས་རྙེད་ཡོད་རེད། དེ་འདྲ་ཅིག་ལབ་ཀྱི་ཡོད་རེད་ཟེར་བ། ཨ་ནི་དེ་བྱས། དེ་ནས་གཉིས་པ་འདི་ལ་དུས་རབས་14་ནང་ལོགས་ལ་ག་རེ་ཨེ་རི་སི་ཊོ་ཊལ་ལབ་ཅིག་ར། ཁོ་མཁས་དབང་ཅིག་ར། དེ་གིས་ག་ལབ་ར་ན། Thought all matter is composed of various combination of four elements. ཁོ་གིས་ག་ལབ་ལབ་ན། ཨེ་རི་སི་ཊོ་ཊལ་གྱིས་ང་རང་ཚོ་བོད་པའི་ལྟ་གྲུབ་དང་འདྲ་བོ་རུ་ཆུ་ང་རང་ཡང་ཚོར་དུ་ང་རང་ཡག་པོ་ཤེས་མེད་ར། ག་ལབ་ལབ་པ་ཡིན་ན། ང་རང་ཚོ་གི་ཕྱི་དངོས་པོ་ག་རེ་མཐོང་བ་ཡིན་ན་འདི་གང་ག་ལོ་ག་རེ་གི་ཅིག་གྲུབ་བཞག་རྒྱུ་ལབ་པ་ཡིན་ན། ཨ་ནི་ས་ཆུ་མེ་རླུང་ར། ཁོང་ཚོའི་བཞི་དེ་གིས་ཨ་ནི་གྲུབ་བཞག་རྒྱུ་རེད་ལབ་ར། བི་སུ་རྣམས་རྣམ་པ་བཞི་ཁོ་ནར་སྣང་སྟེ་ར། ཁོ་ཚོ་བཞི་གིས་གྲུབ་རྒྱུ་རེད་ལབ། བཞི་དེ་ང་ཚོ་གི་ས་དེ་མཁྲེགས་གཟུགས་བྱས། རླུང་དེ་རླུང་གཟུགས་བྱས། གཤེར་གཟུགས་བྱས། ཨ་ནི་མེ་ལྕེ་ནི་ར། ཁོ་ཚོ་གིས་བཟོས་བཞག་རྒྱུ་ལབ་ནི་ཁོ་རང་ཨེ་རི་སི་ཊོ་ཊལ་ལབ་རྒྱུ་ར། དེ་ནས་ད་དེ་ནས་ཉིས་སྟོང་ཨ་ས་ར་ཁོང་ད་དུས་རབས་14་ཙམ་པ་བྱས། དེ་ནས་ཕྱི་ལོ་1980་ནང་ལོགས་ལ་ཨ་ནི་ག་སུ་སླེབས་ལབ་ན་ཇོན་ཌལ་ཊོན་ལབ་ཅིག་སླེབས་ར། ཇོན་ཌལ་ཊོན་ལབ་དེ་ཁོ་འཛིན་གྲྭ་11་12། 10་པ་11་12་དེ་འདྲའི་ཡི་དགེ་རྒན་ཅིག་ཡིན་པ་ཅིག་ལ། ཁོ་ཡིས་ག་རེ་ལབ་ཡ་ལབ་ན། འགྲེལ་བཤད་རྒྱག་ལབ་ན། The nature of chemical reactions by proposing that all matter is made of atoms. ད་ཁོ་ཡིས་ག་ལབ་ལབ་ན། ཇོན་ཌལ་ཊོན་གྱིས་ཨ་ནི་ཅ་ལག་ག་རེ་ཅིག་བཟོས་པ་ཡིན་ན་ར། ཅ་ལག་གྲུབ་འབྲས་ག་ས་གྲུབ་ཆས་ག་རེ་ཡིས་བཟོས་པ་ཡིན་ན། འདི་གང་ག་ལོ་མཐའ་མ་ཐུག་པ་ཡིན་ན་ཨེ་ཊམ་གྱིས་བཟོས་བཞག་རྒྱུ་རེད་ལབ་ནི་ཁོ་གིས་དེ་སྒྲོམ་གཞི་དེ་རོ་ཅིག་བཀོད་བཞག་ར། སོ་ཡི་འགོ་སྟོད་དུ། བསླབ་དགེ་ག་རེ་ཟ་ཇོན་ཌལ་ཊོན་གྱིས་བསྐྱར་གསོ་བྱས་ཟེར་ར། བསྐྱར་གསོ་ད་སྔོན་ལ་བཤད་ས་རྒྱུ་དེ་ཚོ་བསྐྱར་གསོ་ག་རེ་བྱས་ལབ་ན། ཁོང་གིས་བེམ་གཟུགས་ཐམས་ཅད་ཨེ་ཊམ་སྟེ་རྡུལ་གྱིས་གྲུབ་པ་དེ་བརྗོད་ཡོད་ཟེར་ར། ད་ག་རེ་ཡིན་ན་བེམ་གཟུགས་ག་རེ་ཡོད་པ་ཡིན་ན་ར། ད་དངོས་པོ་ལབ་ན་འགྲིག་ཟེར་ར། དེ་ཚང་མ་ལོ་ག་རེ་བཟོས་བཞག་ལབ་ན་ཨེ་ཊམ་གྱིས་གྲུབ་རྒྱུ་རེད་ལབ་རེད་ཟེར་ར། ད་དེ་རྗེས་ལ་ནི་ཕྱི་ལོ་1922་ལོ་ལ་ཨ་ནི་ག་རེ་རེད་ལབ་ན། Scottish botanist ར། བོ་ཊ་ནིསི་ལབ་དེ་ད་སྐྱེ་དངོས་རིག་པ་ནང་ལོགས་ལ་སྡེ་ཚན་ཅིག་རེད། རེད་བྱས། འདི་མང་ཆེ་རྩི་ཤིང་དང་འབྲེལ་བའི་སློབ་སྦྱོང་བྱེད་མཁན་དེ་རེད་བ། ཁོ་ཨ་ནི་སི་ཀོ་ཊི་ཤི་ད་སི་ཀོ་ཊི་ལེན་ལབ་ཀྱི་ར། འོ་འདི་གི་ལུང་པ་ཅིག་ཡིན་པ་བྱས། ད་མིང་ག་ལ་རེད། རོ་བར་ཊི་བྷ་རའུན་ལབ་འདི་ག་ཅིག་རེད། Discovered Brown emulsion. ད་ཁོ་འདི་ག་སུ་རྒན་ལགས་ཁྱེད་རང་ཚོ་དེབ་དང་ཀློག་ད་ར། འདི་མ་ཞིབ་ཚགས་པོ་བཀོད་བཞག་ཁོ་གིས་ད་ཁོ་རང་གིས་ཞིབ་འཇུག་བྱེད་དུས་ཙམ་པ་ལ་ཅིག་ཆུ་ནང་ལ་ཡ་དེ་འདྲའི་གི་ཅིག་འགྲོ་དུས་ཙམ་པ་ལ། རྡུལ་ཕྲན་ཆུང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 ་དེ་འདྲས་མར་འཐོར་དུས་ཙམ་པ་ཁོ་རང་ལ་ག་རེ་བསམ་བློ་ལབ་ནས་བསམ་བློ་གསར་པ་རུ་ཅིག་ག་རེ་རྙེད་ལབ་ན། Brownian motion ལབ་དེ་རྙེད་རེད་བ། ད་འདི་དུས་རྗེས་ལ་མིང་བཏགས་རྒྱུ་རེད། ག་རེ་ལབ་པ་ཡིན་ན། རྡུལ་ཕྲ་མོའི་ངེས་མེད་ཀྱི་སྤྲུལ་སྐུའི་སྟེང་དུ་མ། དེ་ནི་མཐོང་རུང་གི་རྡུལ་དང་མཐོང་རུང་མེད་པའི་ཨེ་ཊམ་བར། རྡུང་ཁ་བརྒྱབ་པའི་འབྲས་བུ་ཙམ་པའི་ངོས་འཛིན་བྱེད་ཀྱི་ཡོད་ཟེར་བ། ད་ཁོང་གིས་ག་ལབ་ན། ད་ཁོ་རང་ཞིབ་འཇུག་བྱེད་ས་ཡིན། ཁོ་རང་རྩི་ཤིང་དང་འབྲེལ་བ་ཡོད་རེད་དེ། ཡིན་ནའི་ཁོ་རང་གིས་ད་རྡུལ་ཕྲན་དང་འབྲེལ་བ་ཡོད་ག་རེ་རྙེད་པ་ན། ད་རྡུལ་ཕྲན་དང་འབྲེལ་བ་ཡོད་རྡུལ་ཕྲན་གྱི་ཡ་ཙམ་མ་ཙམ་ལ་ག་རེ་ཆེ་ལོས་རེད་བ། བེམ་གཟུགས་ཆེ་ལོས་དེ་འདྲའི་གི་ག་རེ་རྙེད་པ་ལབ་ན། ག་རེ་ཟ་འདི་རྡུལ་ཕྲན་ལབ་དེ་ཚང་མ་མང་ཆེ་ག་རེ་ཅིག་འདི་ཕྱིན། ཕར་ཚུར་འགུལ་སྐྱོད་བཏང་ནས་ར། འགུལ་སྐྱོད་བཏང་ནས། ང་རང་ཚོ་ནམ་རྒྱུན་ར། ད་འདི་Brownian motion ལབ་དེ་ཁ་ཐུག་འགྲོ་བཞག་ནས་གནད་འགག་མི་འདུག་ར། ང་རང་ཚོ་ཉི་མ་ཤར་བ་སྐབས་སུ་ཉི་མ་དེ་ཞོགས་པ་ཤར་དུས་ཙམ་པ་ལ་སྒེའུ་ཁུང་ནས་འདི་ཨི་ཁུང་ཆུང་ཆུང་ཅིག་ནས་ཉི་མ་ཤར་བ་དང་ང་ཚོ་འདི་ནས་མར་ཁ་མཐོང་དུས་ཐལ་ལ་དེ་ཚོ་ཡར་མར་འགུལ་སྐྱོད་བཏང་སྟེ་མཐོང་དང་། ད་འདི་ནང་ལ་ག་རེ་སྟོན་གྱི་རེད། འདི་ནང་ལོགས་ལ་ཨེ་ཊམ་དེ་ཚོ་འགུལ་སྐྱོད་བཏང་བའི་རྐྱེན་གྱིས་ར། ཨེ་ཊམ་དེ་ཚོ་འགུལ་སྐྱོད་བཏང་བའི་རྐྱེན་གྱིས་ག་ཅི་རེད། དེ་ང་ཚོ་མཐོང་ཡ་ཡོད་རྒྱུ་གི་ཨ་ནི་རྡུལ་དེ་ཚོ་ཡས་ཨ་ནི་ཡར་མར་འགུལ་སྐྱོད་བཏང་བསྡད་ཀྱི་ར། དེ་འདྲས་ཀྱི་ཁོང་གིས་ངོས་འཛིན་བྱེད་ར། སོ་འདི་ལ་ག་རེ་ལབ་ན་Brownian motion ལབ་ར། ད་བདུན་བདུན་བརྒྱབ་པས་འབྲས་བུ་དེ། ད་འདི་ཡང་ང་ཚོའི་དྲི་བ་ལི་རེད་ཨ། ང་ཚོ་ཉི་མ་ཤར་ཡོད་ན་འདི་ཡི་ཁྱེར་ཏེ་རྡུལ་ཕྲན་འདི་ཚོ་ག་ཅི་ནས་འགུལ་སྐྱོད་བཏང་བསྡད་ཡོད་རེད། རླུང་ནི་མི་འདུག་ཟེར་བ། རྡུལ་ཕྲན་འདི་ག་ཅི་ནས་འགུལ་སྐྱོད་བཏང་བསྡད་ཡོད་ལབ་ན་རྡུལ་ཕྲན་འདི་མར་ཞི་ཚ་བོ་འགྲོ་ཡ་ན་ཁོ་གི་སོ་རི་རྡུལ་དེ་ཚོ་ར་དེ་ས་ཐལ་ལ་གི་རྡུལ་དེ་ཚོ་ག་ཅི་ནས་འགུལ་སྐྱོད་བཏང་བསྡད་ཡོད་ལབ་ན་མར་ཞི་ཐུབ་པ་ཡིན་ན་རྡུལ་ཕྲན་ཁོ་རང་ཚོ་འགུལ་སྐྱོད་བཏང་དུས་ཙམ་པ་ལ་ཁོ་ལ་འགུལ་སྐྱོད་ཐེབས་ནས་འགུལ་སྐྱོད་བཏང་བསྡད་ཡོད་རེད་ཟེར་བ། འགུལ་སྐྱོད་བཏང་སྟངས་དེ་ག་རེ་རེད། ཅིག་ཐད་ཀར་མིན་པ་ར། ཨིན་ཇི་ནང་ཞུ་བ་ཡིན་ན། Haphazardly ལ་ར། ད་haphazardly ན་ཡར་འགྲོ་མར་འགྲོ་ཕར་འགྲོ་གར་འགྲོ་རུ་ཞིག་ཕྱོགས་ག་ག་ས་ལ་ཐུག་བསྡད་རྒྱུ་རང་འདི་རེད་ལ་ར། ཨང་འདི་ཁོ་གི་རྙེད་རེད་ཟེར་ར། ད་འདི་ལ་མིང་དངོས་གནས་ག་རེ་བཏགས་རེད། Brownian motion ལབ་དེ་རྗེས་ལ་སླེབས་ཟེར་ར། ཚིག་Brownian motion ལབ་དེ་ཅིག་རྡུལ་ཆུང་ཆུང་དེ་ཚོ་ག་རེ་ཡར་མར་འགུལ་སྐྱོད་བཏང་བསྡད་རྒྱུ་རང་འདི་རེད་ལ་གོ་ཆོག་ར། ད་འདི་ཡི་གནད་འགག་འདུག་ཁོ་གི་ག་ལ་རེད། ཨོ་དེ་རྡུལ་དེ་ཚོ་ག་རེ་ཐལ་ལ་འགྲོ་ཆ་བཞག་ན་དེ་ཚོ་འགུལ་སྐྱོད་བཏང་གི་འདུག་ག་ཅི་ནས་བཏང་གོ་ལབ་པ་ཡིན་ན། ཁོ་རང་ཚོ་རྡུལ་ཕྲན་དེ་ཚོ་ག་དུས་ནས་འགུལ་སྐྱོད་བཏང་བསྡད་དུས་ཙམ་པ་ལ་ལབ་དུས་ཙམ་པ་རྡུལ་ཕྲན་ལབ་དེ་ཁོ་གི་དེ་ལ་གཞི་བཙུགས་ས་འགྲོ་ཅིག་ཁོ་རྙེད་ར། ཇོན་ཌལ་ཊོན་འདི། ཇོན་ཌལ་ཊོན་གི། སོ་རི་ཡ་འདི་རེད་ད། རོ་བརޓ་བྷ་རའུན་གི། དེ་ནས་ནི་ཕྱི་ལོ་1905་ལོ་ལ་ཨ་ནི་ཨལ་བརޓ་ཨའིན་སི་ཊིན་གི་ག་རེ་explained Brownian motion ད་ལྟ་Brownian motion ལབ་ཡ་རྡུལ་དེ་ཡར་མར་འགུལ་སྐྱོད་བཏང་ཡ་དེ་ཁོ་གི་འགྲེལ་བཤད་རྒྱག་རེད་ཟེར་བ། དེ་ཨ་ནི་འདི་འགྲེལ་བཤད་རྒྱག་པའི་རྐྱེན་གྱིས་ཨ་ནི་ཁོ་གི་ག་རེ་བྱེད་ཐུབ་རེད་ལབ་ན། ད་རྡུལ་ཕྲན་ལབ་དེ་ཅིག་ཡོད་པ་དེ་ང་ཚོས་ཀྱི་ཅིག་ཚོར་བ་འདྲ་ཅིག་སླེབས་སོང་། ག་ལ་ཇོན་ཌལ་ཊོན་དེ་བྱས། དེ་ནས་ག་རེ་རོ་བརޓ་བྷ་རའུན་གྱིས་དེ་Brownian motion གི་ཨོ་དེ་རྡུལ་དེ་ཚོར་འགུལ་སྐྱོད་ག་ནས་བཏང་བ་ལབ་ན་རྡུལ་ཕྲན་ཁོ་རང་ཚོ་འགུལ་སྐྱོད་བཏང་བ་རེད། དེ་ཕྱིན་གྱི་ལས་ད། ད་དེ་ནས་ཨལ་བརޓ་ཨའིན་སི་ཊིན་གྱིས་རྡུལ་ཕྲན་ད་ལྟ་Brownian motion དེ་བེད་སྤྱོད་བཏང་ནས་ཁོ་གིས་ག་རེ་རྙེད་ལབ་ན་རྡུལ་ཕྲན་དེ་ཚོ་གི་ག་ཚོད་ཁོ་ལ་ཨ་ནི་འདུས་ཚད་ར་འདུས་ཚད་ག་ཚོད་ཡོད་མེད་ཁོ་གིས་རྙེད་ཐུབ་རེད་ཟེར་ར། དེ་ནས་མཐའ་མ་དེ་ལ། The reality of atom was not firmly established until the early 20th century ལ་ར། ད་དངོས་གནས་ཀྱི་ད་རྡུལ་ཕྲན་གྱི་སྐོར་ལ་ཅིག་ཞིབ་ཚགས་པོ་ཅིག་སྐོར་ལ་ཅིག་མ་ཞིབ་ཚགས་བཀོད་སྒྲིག་བྱེད་དགོས་ར། འདི་བྱས་དེ་ག་རེ་དུས་རབས་20་གི་རྗེས། 20་དེ་ནས་མ་ཤེས་ང་ཚོས་བྱེད་ཐུབ་ཡོད་མ་རེད་ཟེར་ར། སྔོན་མ་ནས་ཅིག་ཚང་མ་གིས་ཐབས་ཤེས་བྱས་ཡོད། ད་ཡིན་ནའི་གོ་བ་འདྲ་ཅིག་རྙེད་རྒྱུ་ར་འོང་དེ་འདི་སྐབས་སུ་མ་ཤེས་རྙེད་ཡོད་མ་རེད།